སུ་ལས་ཀྱི་རྒྱ་ཅན་གྱི་ས་ལོག་ཅིག་ཡིན་ས་རེད་བ། འདི་རེད། ཨ་ཡ། དེ་རིང་ས་བཅད་དགུ་པ། རྩོམ་པ་པོ་དང་གཙོ་ཤུགས་སྐོར་བཤད་པ་ཟེར་བ་དེ་རིང་མ་ཤེས་ནི་རེད། དེ་གནད་འགག་ཆེན་པོ་གཅིག་རེད། ཨ་ཡ། དེའི་ནང་ལོགས་ལ་དོན་ཚན་གཉིས་བཤད། དང་པོ། རྩོམ་པ་པོ་བྱས། གཉིས་པ་དེ་བརྩམས་གཤིས་བྱས། དེ་གཉིས་བཤད་ཡོད་རེད། དེ་གཉིས་ཀྱི་ནང་དོན་དེ་གནད་འགག་མདོར་བསྡུས་བྱས་ནས་བཤད་ན་ནང་དོན་གནད་བསྡུས་ཟེར་གྱི་དེ་རེད། གསར་རྩོམ་གྱི་ཐོག་མའི་ལས་ཀྱི་རྩོམ་པ་པོ་གིས་བླ་ན་མཐོ་བའི་སྒྱུ་རྩལ་གྱི་འོས་འགན་དང་ལོ་རྒྱུས་ཀྱི་ལས་ཀ་འདི་དང་འདི་དང་ལེན་བྱས་པའི་ངེས་ཤེས་རྣམ་དག་ཅིག་བཤད་དགོས་ཟེར། གསར་རྩོམ་བྲི་ཡག་གི་ཐོག་མ་ལ་རྩོམ་པ་པོ་གི་བླ་ན་མཐོ་བའི་སྒྱུ་རྩལ་གྱི་འོས་འགན་དུ་གཅིག་བྱས། བླ་ན་མཐོ་བའི་སྒྱུ་རྩལ་གྱི་འོས་འགན་ཟེར་ན་ཚིག་སྦྱོར་བྲི་དུས་སྐབས་ལ་མི་གཞན་དག་ཕར་ལ་མཛེས་སྡུག་གི་བྲོ་བ་ཕུན་སུམ་ཚོགས་པ་སྤྲད་ཐུབ་ཡག་གི་སྒྱུ་རྩལ་གྱི་འོས་འགན་དེ་དང་གཅིག་བྱས། ལོ་རྒྱུས་ཀྱི་ལས་ཀ་འདི་ཨ་ནི་དང་ལེན་བཟོ་ཡག་གི་ངེས་ཤེས་དེ་ངེས་པར་དུ་ཤེས་དགོས་ཀྱི་རེད་ཟེར། བྱས་ན། དེ་འདྲའི་བཤད་ཡག་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན། དེ་ནས། དང་པོ་དེ་བརྗོད་བྱའི་ཆ་རྐྱེན། གཉིས་པ་དེ་རྗོད་བྱེད་ཀྱི་ཆ་རྐྱེན། དེ་གཉིས་རྩོམ་པ་པོའི་ཆ་རྐྱེན། གསུམ་པ་དེ་ཀློག་པ་པོའི་ཆ་རྐྱེན། ཆ་རྐྱེན་གསུམ་གྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། རྩོམ་པ་པོ་དང་གཙོ་ཤུགས་ཀྱི་དོན་དག་དེ་གཏན་འབེབས་བཟོ་དགོས་རེད། དང་པོ་དེ་ག་རེ་རེད་ཟེར་ན། རྩོམ་པ་པོའི་གི་བསམ་བློའི་འདུ་ཤེས་དེ་རེད། གཉིས་པ་དེ་སྤྱི་ཚོགས་འཚོ་བ་དེ་རེད། གསུམ་པ་དེ་ཕྱོགས་གཏོགས་ཀྱི་སྲིད་ཇུས་སོགས་དེ་རེད། ཡིན་ཟེར་རོ། འོ་ཡ། དེ་གསུམ་དེ་ག་རེ་རེད་ཟེར་ན། རྩོམ་པ་པོའི་གི་རྩོམ་ཡིག་གི་བརྗོད་གཞི་ལ་ཚང་དགོས་པའི། རྩོམ་རིག་གསར་རྩོམ་གྱི་བརྗོད་གཞི་ལ་ཚང་དགོས་པའི་ཆ་རྐྱེན་གསུམ་དེ་ཡིན་ཟེར་རོ། དང་པོ་དེ་རྩོམ་པ་པོའི་བསམ་བློའི་འདུ་ཤེས། གོ་ཚོད་སོང་། གཉིས་པ་དེ་སྤྱི་ཚོགས་འཚོ་བ། གསུམ་པ་དེ་ཕྱོགས་གཏོགས་ཀྱི་སྲིད་ཇུས་གསུམ་དེ་རེད། འོ་ཡ། དེ་ཚོ་གི་འགྲེལ་བཤད་དུ་འོག་ནས་མར་རྒྱག་འགྲོ་ན་དགའ་ས་རེད། ད་འདི་མདོ་བསྟན་ཙམ་རེད། ང་ཚོ་གསལ་བཤད་པ་དང་གདམས་ངག་དང་ཟེར་ནས་མདོ་བསྟན་པ་རེད་བ། འོག་ནས་མར་གསལ་བཤད་པ་འདི་བྱེད་འདི་བྱེད་ཟེར་ནས་རྒྱས་པ་བཤད་རེད་བ། ཡ། དེ་གི་མདོ་བསྟན་དེ་འོག་ནས་མར་ངས་རྒྱས་པ་བཤད། གསུམ་དེ་རེད་དེ། རྩོམ་པ་པོའི་གི་རྩོམ་རིག་གསར་པ་བྲི་བ་ལ་རྗོད་བྱེད་ཀྱི་ཆ་རྐྱེན་གསུམ་དེ་རེད། ད་རྩོམ་པ་པོའི་རྩོམ་རིག་གསར་པ་བྲི་བ་ལ་རྗོད་བྱེད་ཀྱི་ཆ་རྐྱེན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས། སྒྱུ་རྩལ་གསར་བྲིས་དེ། སྒྱུ་རྩལ་གསར་བྲིས་ཟེར་མཁན་འདི་དེ་ལྟར། སྒྱུ་རྩལ་གསར་བྲིས་ཟེར། སྒྱུ་རྩལ་གསར་བྲིས་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔོན་གྱི་མཁས་པ་དེ་ཚོ་གིས་སྒྱུ་རྩལ་གྱི་དཔེར་ན་དཔེ་རྒྱན་ཟེར་མཁན་དང་གཟུགས་རྒྱན་ཟེར་མཁན་གྱི་བཟོ་འདྲ་བ་དང་། བོད་ཀྱི་མགུར་རྩོམ་རིག་པ་རེད། རྒྱ་གར་གྱི་ཚིག་རྒྱན་རིག་པ་རེད། དེ་གའི་དེ་ཚོ་གནའ་བོའི་གི་སྒྱུ་རྩལ་རིག་པ་རེད། སྒྱུ་རྩལ་དེ་ཚོ་གི་ལེགས་ཆ་ཚུལ་ལས་ཁ་ཚོ་ཡ། སྒྱུ་རྩལ་གྱི་ལེགས་ཆ་ལེགས་ཆ་དེ་ཚོ་ཁ་ཚོ་གོང་ལ་བཤད་ཚར་སོང་བ། དངོས་ཡོད་རིང་ལུགས་ཀྱི་སྒྱུ་རྩལ་ཡིན་ན་རེད། ཨ་ནི་འཆར་ཡན་རིང་ལུགས་ཀྱི་སྒྱུ་རྩལ་ཡིན་ན་རེད། དངོས་ཡོད་རིང་ལུགས་ཀྱི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། རིགས་འགྲེ་རིང་ལུགས་ཡིན་ན་རེད། རྗེས་དཔག་རིང་ལུགས་ཡིན་ན་རེད། ཐ་སྙད་རིང་ལུགས་ཡིན་ན་རེད། ད་ག་ནང་བཞིན་གྱི་དེ་འོག་ནས་མར་བཤད་ན་དེ་ནི་རང་བྱུང་རིང་ལུགས་ཡིན་ན་རེད། ཨ་ནི་ག་རེ་ཟེར་དགོས་རེད། བློ་འབྱེད་རིང་ལུགས་ཡིན་ན་རེད། དེ་ནས་དེང་རབས་རིང་ལུགས་ཡིན་ན་རེད། ཨ་ནི་དེང་རབས་དངོས་ཡོད་རིང་ལུགས་ཡིན་ན་རེད། དེ་གི་རྩོམ་དེ་ཚོ་གི་སྒྱུ་རྩལ་གྱི་ལེགས་ཆ་དེ་ཚོ་ཚུར་ལེན། དེའི་སྒང་ལ་རྩོམ་པ་པོ་སོ་སོ་གི་སྒྱུ་རྩལ་གྱི་རྣམ་གཞག་གསར་པ་དེའི་ཐོག་ལ་ཡར་སྨད་བྱས་ནས། གང་ལྟར་ཡང་སྒྱུ་རྩལ་གྱི་རྣམ་གཞག་གསར་པ། སྒྱུ་རྩལ་དམིགས་བསལ་བ་ཅིག་དེ་གསར་སྐྲུན་བཟོ་ཐུབ་དགོས་རེད་ཟེར། ཤེས་ཚར་བ། དེ་རྗོད་བྱེད་ཀྱི་ཆ་རྐྱེན་དེ་རེད། གསུམ་པ་དེ་ཀློག་པ་པོའི་ཆ་རྐྱེན་དེ་རེད། གསུམ་པ་དེ་ག་རེ་ཟེར་ན། ཀློག་པ་པོ་དེ་ཚོ་ཡང་རྩོམ་རིག་རྩོམ་པ་པོ་ཕུན་སུམ་ཚོགས་པ་ཆགས་ཡ་ཆེད་དུ། བརྩམས་ཆོས་ཕུན་སུམ་ཚོགས་པ་ཆགས་ཡ་གི་འགན་ཆ་ཚང་དེ་100%རྩོམ་པ་པོ་ལ་ཡོད་རེད་ཟེར་ན་དེ་མ་རེད། ཀློག་པ་པོ་ལ་ཡོད་རེད། ཀློག་པ་པོའི་ངོས་ནས་ག་རེ་དགོས་རེད་ཟེར་ན། ཨ་ནི་རྩོམ་པ་པོའི་གི་བསམ་རིག་གི་རྩོམ་རིག་ལ་གི་ཐོག་ལ་ངལ་རྩོལ་བྱེད་བཞིན་ཡ་དེ་ལ་གུས་ཞབས་བཟོ་ཡ་དང་། ཆེ་མཐོང་སྤྲད་ཡ་དང་། གདེང་འཇོག་བཟོ་ཡ། གསར་རྩོམ་གྱི་རང་དབང་ལ་བརྩི་བཀུར་བྱེད་ཡ་དེ་རེད། གསར་རྩོམ་གྱི་རང་དབང་ལ་བརྩི་བཀུར་བྱེད་ཟེར་ཡ་དེ་རྩོམ་པ་པོ་ལ་བསམ་རིག་གི་རང་དབང་། རྩོམ་པ་པོ་ལ་སྒྱུ་རྩལ་གྱི་རང་དབང་། ཨ་ནི་རྩོམ་པ་པོ་ལ་བརྗོད་གཞིའི་རང་དབང་དེ་ཚོ་གང་ག་ཀློག་པ་པོ་གིས་ཚད་བཀག་མ་བཟོ་ནས་གདེང་འཇོག་ཆེན་པོའི་ཐོག་ནས་སྤྲད་དགོས་རེད་ཟེར། དེ་མ་སྤྲད་ན་བྱས་ཙང་ང་ཚོ་དཔེ་མཚོན་ལ་བཞག་ཀྱང་། དཔེར་ན་ལ་དེ་ངས་དེ་ཁ་མིག་བསམ་གཏན་རྒྱ་མཚོ་གིས་ལྷ་སྲས་དར་མའི་སྐོར་བྲིས། ང་ཚོ་དེ་ངས་ཀློང་དར་མ་ཟེར་ལ། ཁོང་གིས་ལྷ་སྲས་དར་མའི་སྐོར་ཅིག་བྲིས་པ་རེད། ད་དེ་དེ་རིང་ཁ་སང་རྒྱལ་སྤྱི་ཡི་ཐོག་ལ་འཛམ་གླིང་ཤར་ནུབ་གཉིས་ཀའི་བོད་པའི་ལོ་རྒྱུས་བཤད་པ་ད་གལ་ཆེ་ཤོས་ཅིག་ཆགས་ཚར། བོད་ལ་བཤད་ན་འདི་དཔེ་ད་ང་ཚོ་བོད་པའི་གི་མགོ་ལ་ར་མགོ་མཁན་གྱི་བདུད་ཅིག་དེ། ཨ་ནི་བོད་པའི་གི་ལྷ་སའི་གི་གྲལ་ལ་བཞག་ནས་བྲིས་ཡོང་རྒྱུ་དེ་ཚོ་ཏག་ཏག་བསྡད་གི་མི་འདུག་ཟེར་ནས་བྲིས་ཚོགས་ལ་བཀག་རེད། འོ་བྱས་ཙང་ད་རྩོམ་པ་པོ་ཕུན་སུམ་ཚོགས་པ་དང་རྩོམ་གཤིས་ཕུན་སུམ་ཚོགས་པ་ཆགས་ཡ་ལ། ཨ་ནི་རྩོམ་པ་པོ་གཅིག་པུའི་འགན་མ་ཡིན་པ་ཀློག་པ་པོའི་འགན་རེད་ཟེར་དེ། ཀློག་པ་པོ་དེ་ཚོ་དེ་ས་རྩོམ་པ་པོ་ལ་བསམ་བློའི་རང་དབང་། བརྗོད་གཞིའི་རང་དབང་། སྒྱུ་རྩལ་གྱི་རང་དབང་དེ་ཚོ་སྤྲད་པ་མ་ཟད། ཨ་ནི་ཁོང་ཚོ་ལ་མཐོང་ཆེན་བཟོ་ཡ་དང་གདེང་འཇོག་ཆེན་པོ་བཟོ་ཡ་དང་གང་རུང་ཆེན་པོ་བཟོ་དགོས་ཀྱི་རེད། ད་ཤེས་ས་རེད། ཡང་བསྐྱར་ཅིག་ཞུ། འདི་གི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། རྩོམ་པ་པོ་དང་རྩོམ་གཤིས་ཀྱི་སྐོར་དེ། རྩོམ་པ་པོ་དང་རྩོམ་གཤིས་ཀྱི་སྐོར་ལ་འདི་ནང་ཆ་རྐྱེན་ག་འདྲ་ཞིག་བཤད་ཡོད་རེད། དང་པོ། རྩོམ་པ་པོ་གི་བརྗོད་གཞི་ངོས་ལ་ཚང་དགོས་པའི་ཆ་རྐྱེན་དེ་རྩོམ་པ་པོའི་གི་བསམ་བློའི་འདུ་ཤེས་དང་གཅིག་བྱས། ཨ་ནི་རྩོམ་པ་པོའི་ག་རེ་ཟེར་དགོས་རེད། འདི་སྤྱི་ཚོགས་འཚོ་བ་དང་གཉིས་བྱས། ཨ་ནི་ཕྱོགས་སྟོན་གྱི་སྲོལ་རྒྱུན་གསུམ་བྱས། བརྗོད་གཞི་ཐོག་ནས་དེ་ཚོ་ཚང་དགོས་རེད། དེ་སོ་སོ་ཚང་བའི་སྒོ་ནས་གོམ་པ་གཉིས་པ་དེ་བརྗོད་བྱ་གི་ཐོག་ནས་བཤད་ན་སྒྱུ་རྩལ་གསར་བྲིས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་ཆ་རྐྱེན་ཚང་དགོས་རེད། ཤེས་ས་རེད་བ། གསུམ་པ་དེ་ཀློག་པ་པོའི་ངོས་ནས་རྩོམ་པ་པོ་ལ་བསམ་བློའི་གི་རང་དབང་རེད། ཨ་ནི་རྩོམ་བརྗོད་ཀྱི་རང་དབང་རེད། བརྗོད་གཞི་གི་རང་དབང་རེད། སྒྱུ་རྩལ་གྱི་རང་དབང་དེ་ཚོ་གང་ག་སྤྲད་པའི་ཐོག་ནས་ཨ་ནི་དོ་སྣང་ཆེན་པོ་བཟོ་ཡ་དང་གདེང་འཇོག་ཆེན་པོ་བྱེད་དགོས་རེད། ད་གསལ་པོ་ཆགས་ཚར། འོ་དོན་དག་རྡོག་རྡོག་དེ་དེ་རེད། ད་ཆ་རྐྱེན་དེ་ཚང་ཚར་དུས་སྐབས་ལ་ད་ག་རེ་ཟེར་རྩོམ་པ་པོའི་གི་ག་རེ་ཟེར་དགོས། རྩོམ་པ་པོའི་གཤིས་ཀ་ཡིན་ན་རེད། རྩོམ་གྱི་གཤིས་ཀ་ཡིན་ན་རེད། དེ་ཚོ་ད་ཨ་ནི་རྩོམ་རིག་རྙིང་པ་ལས་བརྒལ་བའི་གི་རྩོམ་རིག་གསར་པ་ཞིག་ཆགས་ཐུབ་ཀྱི་རེད། འོ་ཡ། ད་དོན་དག་དེ་བཤད་པ་ལ་དེ་ནས་མར་ལེའུ་ཁ་ཤས། ལེའུ་གཉིས་སུ་ཐོག་ནས་བཤད་པ། ལེའུ་དང་པོ་དེ་རྩོམ་པ་པོའི་ལོ་རྒྱུས་ཀྱི་འགན་བཤད་པ། རྩོམ་པ་པོའི་གི་ལོ་རྒྱུས་ཀྱི་འགན་བཤད་པ། ད་ད་ལྟ་དེའི་སྒང་ལ་བཤད་ཆོག་ཡ་གི་དེ་རེད། རྩོམ་པ་པོའི་གི་བསམ་བློའི་འདུ་ཤེས་དང་གཅིག་བྱས། ཨ་ནི་སྤྱི་ཚོགས་འཚོ་བའི་གི་ག་རེ་ཟེར་དགོས་རེད། འཚོ་བ་དང་གཉིས་བྱས། ཕྱོགས་སྟོན་གྱི་སྲོལ་གྱི་སྐོར་དེ་ཚོ། ཨ་ནི་ད་དོན་དག་ག་རེ་རེད་ཟེར་དེ་བཤད་དགོས། དང་པོ་རྩོམ་པ་པོས་དུས་རབས་རང་བཞིན་ལྡན་པའི་བསྟན་བཅོས་ངོ་ནོན་པོ་དགོས་པ་གསར་རྩོམ་བྱེད་དགོས་རེད། རྩོམ་པ་པོའི་འགན་ག་རེ་རེད་ཟེར་ན། དུས་རབས་ཀྱི་རང་བཞིན་དེ་དུས་རབས་ཀྱི་རྗེས་ཟིན་པ་དང་། སྤྱི་ཚོགས་ཀྱི་རྗེས་ཟིན་པ་དང་། སྤྱི་ཚོགས་ལ་ཕན་ཐོགས་ཡོད་པ་དང་། སྤྱི་ཚོགས་དང་དུས་རབས་ལ་ངོ་ནོན་པོ་དགོས་པའི་གསར་རྩོམ་བཟོ་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་རེད། འོ་དེ་འདྲའི་འབད་བརྩོན་བྱེད་མཁན་གྱི་རྩོམ་པ་པོ་དེ་ལ་ད་རྩོམ་པ་པོ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དང་པོ་རྩོམ་པ་པོས་གསར་གཏོད་རིག་པའི་གཞུང་རྟ་ཚད་ལྡན་ཞིག་མངའ་དགོས། འོ་བྱས་ཙང་རྩོམ་པ་པོ་ལ་ཆ་རྐྱེན་ག་རེ་དགོས་རེད་ཟེར་ན། བསམ་བློའི་གི་ཐོག་ནས་བཤད་སྟངས་ཀྱི་འདི་གཞུང་རྟ་གི་ཡོན་ཏན་ཡིན་ན་འདྲ། ཉམས་མྱོང་གི་ཐོག་ནས་བཤད་སྟངས་ཤེས་རབ་ཡིན་ན་འདྲ། དེ་གཉིས་ཀ་ཚད་ལྡན་ཅིག་དགོས་ཀྱི་རེད། འོ་ཡ། བྱས་ཙང་རྩོམ་རིག་གི་ལོ་རྒྱུས་ཀྱི་ཐོག་ནས་བཤད་ན། གནའ་བོའི་མཁས་པས་བྲིས་བཞག་འཇོག་གི་སྙན་ངག་ཡིན་ན་འདྲ། སྒྲུང་རྩོམ་ཡིན་ན་འདྲ། ལྷུག་རྩོམ་ཡིན་ན་འདྲ། ཟློས་གར་ཡིན་ན་འདྲ། འཁྲབ་གཞུང་ཡིན་ན་འདྲ། དེ་ཚོ་བྲིས་བཞག་མཁན་དེ་ཚོ་རྣམ་དཔྱོད་ནམ་མཁའ་ནང་བཞིན་གྱི་ཆེན་པོ་ཡོད་མཁན་རེད་ལ། ཁོང་རྣམ་པས་ཀྱི་བྲིས་བཞག་འཇོག་གི་རྩོམ་རིག་དེ་ཚོ་ལ་བལྟས་བྱས་ནས་སྐབས་དེ་དུས་ཀྱི་སྤྱི་ཚོགས་དང་མ་འོངས་པའི་གི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ནང་ལོགས་ལ་ཨ་ནི་བསམ་བློའི་གི་གོ་རྟོགས་ཡིན་ན་རེད། དཔལ་འབྱོར་གྱི་འཕེལ་རྒྱས་ཡིན་ན་རེད། ཆབ་སྲིད་ཀྱི་གནས་བབ་ཡིན་ན་གང་ཅིའི་གི་ཐོག་ལ་ཕན་ཐོགས་རླབས་ཆེན་བཟོ་ཐུབ་པ་བྱུང་ཡོད་པ་ཡིན་ཙང་ནས། རྩོམ་པ་པོ་ཟེར་མཁན་གྱི་དེ་ནི་ཨ་ནི་རྒྱལ་ཁབ་དང་མི་མང་གི་ནང་ལོགས་ལ་བློ་དང་རིག་པ་མིག་གསར་པ་སྦྱིན་མཁན་དང་། སྤྱི་ཚོགས་འཚོ་བ་ལག་རྟེན་བཟོ་མཁན་ཧ་ཅང་གི་ད་གལ་ཆེན་མི་སྣ། སྤྱི་ཚོགས་ཀྱི་སྒྲོན་མེ་བཟོ་འདྲ་པོ། རྒྱལ་ཁབ་ཀྱི་ཉི་མ་བཟོ་འདྲ་པོ་དེ་སུ་རེད་ཟེར་ན། རྩོམ་པ་པོ་ཉག་གཅིག་རེད། དེ་འདྲ་ཡིན་ཙང་ནི་རྩོམ་པ་པོའི་ལོ་རྒྱུས་ལ་ཞུགས་པའི་ལས་ཀ་ཟེར་མཁན་ལ་ཧ་ཅང་རླབས་ཆེ་བ་དང་གཟི་བརྗིད་དང་ལྡན་པ་ཡིན་པ་ཅིག་ཨ་ནི་སོ་སོ་གི་ངོས་ཟིན་ནས་སོ་སོ་གིས་སོ་སོ་ལ་ཆེ་མཐོང་སྤྲད་བྱས་ནས་སྤྱི་ཚོགས་གཅིག་གི་སྣེ་ཁྲིད་ཡ་དང་མི་རིགས་གཅིག་གི་འགན་འཁུར་ཡ་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར། མི་རིགས་གཅིག་གི་ཆེད་དུ་འགན་འཁུར་ཐུབ་དགོས་ཀྱི་རེད། བྱས་ན་ད་འགན་འཁུར་ན་འཁུར་ལུགས་འཁུར་སྟངས་དེ་ག་འདྲ་རེད་ཟེར་ན། ཆ་རྐྱེན་དང་པོ་དེ་བསམ་བློའི་འདུ་ཤེས་དེ་རེད། ཡིན་ཟེར་བ། ད་གིན་ཁ་གང་ལས་ཆ་རྐྱེན་དང་པོ་དེ་བསམ་བློའི་འདུ་ཤེས་བཤད་ཡིན་པ། རྩོམ་པ་པོ་གཅིག་རང་སྔོན་གྱི་རླབས་ཆེན་པོའི་རྩོམ་པ་པོ་དེ་ཚོ་གིས་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ག་ཚོད་བསྒྲུབས་ཡོད་རེད། སོ་སོའི་རྒྱལ་ཁབ་མ་འོངས་པའི་སྤྱི་ཚོགས་དང་ད་ལྟའི་སྤྱི་ཚོགས་ལ་ཕན་ཐོགས་དེ་འདྲ་ཞིག་སྒྲུབ་དགོས་ཡོད་ན། ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན། བསམ་བློའི་འདུ་ཤེས་དེ་རེད། བསམ་བློའི་འདུ་ཤེས་ཟེར་མཁན་དེ་ག་འདྲ་རེད། བསམ་བློའི་འདུ་ཤེས་ཟེར་མཁན་དེ་ཨ་ནི་དུས་རབས་ཀྱི་རྗེས་སྙེག་ཐུབ་ཡ། སྤྱི་ཚོགས་ཀྱི་རྗེས་སྙེག་ཐུབ་ཡ། མི་གི་ཕན་པ་སྒྲུབ་ཐུབ་ཡ་གི་བསམ་བློའི་འདུ་ཤེས་ཅིག་དགོས། བསམ་བློའི་འདུ་ཤེས་ཟེར་མཁན་དེ་ལྟ་གྲུབ་ཅིག་རེད། དཔེ་ཆ་བཞག་ན་ང་ཚོ་གི་བོད་མི་རིགས་འདྲ་བྱས་ན་བསམ་བློའི་འདུ་ཤེས་དེ་ག་རེ་རེད་ཟེར་ན། སངས་རྒྱས་བསྟན་པ་རྒྱས་ཡག་གི་ཆེད་དུ་རྩོམ་རིག་བྲིས་ཡག་དང་། སངས་རྒྱས་བསྟན་པ་ལ་ཕན་པའི་ཆེད་དུ་རྩོམ་རིག་བྲིས་ཡག་དེ་བསམ་བློའི་གི་འདུ་ཤེས་དེ་རེད། ནུབ་ཕྱོགས་པ་དང་དེང་རབས་ཀྱི་རྩོམ་པ་པོ་དེ་ཚོ་གི་བསམ་བློའི་གི་འདུ་ཤེས་དེ་ག་རེ་རེད་ཟེར་ན། མི་གི་སྤྱི་ཚོགས་ཀྱི་ཆེད་དུ་རྩོམ་རིག་བྲིས་དེ་རེད། བྱས་ཙང་རྩོམ་རིག་ད་ལྟ་འདི་ནང་ལ་བཤད་བསྡད་ཡག་གི་རྩོམ་པ་པོ་གི་ཆ་རྐྱེན་དང་པོ་བསམ་བློའི་འདུ་ཤེས་རེད་ཟེར་ཡག་གི་བསམ་བློའི་འདུ་ཤེས་དེ་དོན་དག་ལྟ་གྲུབ་ཅིག་རེད། བསམ་བློའི་གི་ལྟ་སྟངས་ཅིག་རེད། བསམ་བློའི་ལྟ་སྟངས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། འདི་ལ་དུས་རབས་ཐོག་ནས་བཤད་ན་དེ་ནི། རོ་མའི་དུས་རབས་སྐབས་ཀྱི་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། དུས་རབས་བར་མའི་སྐབས་ཀྱི་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། རིག་གསར་བསྐྱར་དར་སྐབས་སུ་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། ཨ་ནི་གླང་ཆེན་དུས་རབས་སྐབས་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། དུས་རབས་19པའི་སྐབས་ཀྱི་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། དུས་རབས་20པའི་སྐབས་རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས། བསམ་བློའི་འདུ་ཤེས་འཛིན་སྟངས་མ་འདྲ་བ་མ་འདྲ་བ་མང་པོ་རེད། དེ་ཚོ་ག་རེ་རྐྱེན་བྱས་ནས་བྱུང་བ་རེད་ཟེར་ན། སྤྱི་ཚོགས་འཚོ་བའི་གནས་བབ་རྐྱེན་བྱས་ནས་བྱུང་བ་རེད། ཆོས་ལུགས་རིག་པའི་ལྟ་གྲུབ་ཀྱི་ཤུགས་རྐྱེན་འོག་ནས་བྱུང་བ་དང་། རྒྱལ་པོའི་རིང་ལུགས་ལྟ་གྲུབ་ཀྱི་ག་རེ་ཟེར་དགོས་རེད། དབང་ཆའི་འོག་ནས་དང་ཤུགས་རྐྱེན་འོག་ནས་བྱུང་བ། བསམ་བློའི་འདུ་ཤེས་འཛིན་སྟངས་མི་འདྲ་བ་མང་པོ་རེད། ཡིན་ས་རེད་བ། དེ་ལ་བསམ་བློའི་འདུ་ཤེས། ང་ཚོས་ལས་ཀ་ག་རེ་བྱེད་པ་ཡིན་ན་དང་པོ། བསམ་བློའི་འདུ་ཤེས་ཀྱི་རྨང་གཞི་དེ་བརྟན་པོ་ཞིག་དགོས་ཀྱི་རེད། ང་ཚོས་སྤྱི་ཚོགས་ལ་བཤད་དུས་ལས་ཀ་ག་འདྲས་ཞིག་ལས་པ་ཡིན་ན་དང་པོ་རྩ་དོན་དེ་བརྟན་པོ་ཞིག་དགོས་ཀྱི་ཡོད་རེད་ཟེར་ཞིག་ཡོད། རྩ་དོན་དེ་བརྟན་པོ་ཞིག་མེད་ན་དེ་ནི་ལས་ཀ་དེ་བརྟན་པོ་ཆགས་ཤེས་མི་འདུག་ང་ཚོས་ད་ཁ་ཤས་ཀྱིས་རང་བཙན་ཡིན་ཟེར་ནས་ཡར་འདེད། ཁ་ཤས་ཀྱིས་ཨ་མ་ཡིན་ཟེར་ནས་མར་འདེད། བསམ་བློའི་འདུ་ཤེས་ཟེར་ན་དེ་རེད། རྩ་དོན་དེ་རེད། བསམ་བློའི་འདུ་ཤེས་དེའི་ཐོག་ནས་གོམ་པ་སྤོས་ནས་ལས་ཀ་ལས་འགྲོ་དགོས། རྩོམ་པ་པོ་དང་པོ་བསམ་བློའི་འདུ་ཤེས་ཀྱི་རྨང་གཞི་དེ་བཙུགས། དེ་བརྟན་པོ་དེ་མེད་ན་ང་ཚོའི་ལས་ཀ་ནང་བཞིན་ཕྱེད་ཀ་ཡར་འདེད་ཕྱེད་ཀ་གི་མར་འདེད། དེ་ནས་ཡར་ལས་འགྲོ་བསམ་མཁན་མར་ལས་འགྲོ་བསམ་མཁན་འདི་ཆགས། འོ་བྱས་ཙང་ད་བསམ་བློའི་འདུ་ཤེས་དེ་ལ་ཕྱོགས་བསྡོམས་རྒྱག་པའི་སྐབས་ལ་མ་རྩ་རིང་ལུགས་ཀྱི་བསམ་བློའི་འདུ་ཤེས། བཀས་བཀོད་རྒྱུད་འཛིན་གྱི་བསམ་བློའི་འདུ་ཤེས། བྲན་གཡོག་རིང་ལུགས་ཀྱི་བསམ་བློའི་འདུ་ཤེས། མར་ཁེ་སི་རིང་ལུགས་ཀྱི་བསམ་བློའི་འདུ་ཤེས། བསམ་བློའི་འདུ་ཤེས་འཛིན་སྟངས་ལ་མི་འདྲ་བ་མང་པོ་ཡོད། བྱས་ཙང་རྩོམ་རིག་གསར་རྩོམ་ཞིག་བྲི་དགོས་ཀྱི་ཡོད་ན་དང་པོ་སྤྱི་ཚོགས་འཚོ་བ་ལ་ཕན་ཐོགས་པའི་བཟོ་ཡག་གི་ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན་བསམ་བློའི་འདུ་ཤེས་འཛིན་སྟངས་དེ་རེད། ད་དེ་འདི་ནས་བཤད་ན། དེས་ན་བསམ་བློའི་འདུ་ཤེས་ཀྱི་ཁ་ཕྱོགས་དེ་ག་འདྲས་སེ་འཛུགས་དགོས་ཀྱི་རེད་ཟེར་ན། མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་བསམ་བློའི་འདུ་ཤེས་ཀྱི་ཁ་ཕྱོགས་དེ་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་རེད། དེ་ནི་ད་དེ་རེད། ང་ཚོས་ཨ་ནི་སོ་སོའི་གི་རྒྱལ་ཁབ་ཡིན་ནའི་རེད། མི་རིགས་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། འཛུགས་སྐྲུན་ཡིན་ནའི་རེད། གང་གའི་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་བཟོ་ཐུབ་ཡ་དང་གཏིང་རིང་པོ་བཟོ་ཐུབ་ཡ་གི་ད་ག་རེ་ཟེར་ལྟ་གྲུབ་དང་འདྲ་མ་སོང་མ་གནང་བ་དེ་དེ་རེད། དེ་ཡིན་ཙང་ཁྱོད་ཚོ་ཤོག་ལྷེ་442ལྟར་མར་ཁེ་སི་རིང་ལུགས་ཀྱི་འཇིག་རྟེན་ལྟ་ཚུལ་རྐང་ཚུགས་པ་དང་བླ་ན་མཐོ་བའི་ག་རེ་ཟེར་དགོས་རེད། བསམ་སྦྱོར་ལྡན་ན་མི་རིགས་ཀྱི་ལ་རྒྱ་དང་འགན་ཁུར་ཤུགས་དྲག་ཏུ་ཤེས་པ་དང་། དངོས་འཚོ་བའི་ཁྲོད་ཀྱི་མི་ཡོད་དོ་ཅོག་གི་སེམས་ཁམས་ཡང་དག་པར་རྟོགས་ཐུབ་པ་དང་། ད་དེ་ནས་མར་བློ་སྒོམ་འགྲེལ་བརྗོད་དེ་ཞུ་ཚར་དེ་རེད། འོ་བྱས་ཙང་ད་བསམ་བློའི་འདུ་ཤེས་འཛིན་སྟངས་འདི་ལ་བཤད་སྟངས་དེ་རེད། ཤེས་ས་རེད་བ། འོ་བྱས་ཙང་། རྩོམ་རིག་ག་འདྲ་ཞིག་བྲིས་ན་དེ་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་ཨ་མ་སྐྱབས་འཇུག་བཞི་ཟེར་བྲིས་པ་རེད། རྩ་བ་ཤེས་རབ་འགྲེལ་པ་བྲིས་རེད། དགོངས་པ་རབ་གསལ་གྱི་བྲིས་པ་རེད། འདི་ཚོ་བྲིས་དུས་སྐབས་ལ་བྱས་ཙང་བསམ་བློའི་འདུ་ཤེས་ག་རེ་འཛུགས་རེད་ཟེར་ན། དང་པོ་བསམ་བློའི་འདུ་ཤེས་དེ་ཡང་དག་པའི་ལྟ་བ་ཟེར་མཁན་དེ་ལས་འཆུག་སོང་ན། རྟག་ཆད་ཀྱི་ལྟ་བ་གི་མཐའ་ལ་ལྷུང་སོང་ན་ཨ་ནི་ཐར་པ་ཐོབ་ཡ་མེད་པ་དང་། དེ་ནས་འཁོར་བ་ལ་ལྷུང་འགྲོ་ཡ། ཡང་དག་པའི་ལྟ་བ་དེ་བརྟན་པོ་བཟོ་དགོས་ཡ་དེ་ད་གནད་འགག་ཆེ་ཤོས་ཡིན་པ་དེ་ངོས་འཛིན་བྱེད་པ་རེད་དེ། ཨ་ནི་ཡང་དག་པའི་ལྟ་བ་དེ་རྩ་དོན་ག་འདྲ་ཅིག་ངོས་འཛིན་བྱེད་པ་རེད། ཐ་སྙད་ཚད་མས་གྲུབ་པ་དང་སྟོང་ཉིད་དགག་བྱ་བཀག་ཚར་བའི་མེད་དགག་དེ་ངོས་འཛིན་བྱེད་པ་རེད། བསམ་བློའི་འདུ་ཤེས་ཀྱི་རྨང་གཞི་དེ་བཙུགས་པའི་རྗེས་ལ། ད་བྱས་ཙང་ག་རེ་བྲིས་ན་དེ་གི་ཕྱོགས་ལ་འགྲོ་ཡ་རྐྱང་རྐྱང་། ལོ་རིས་ག་དེ་བྲིས་ན་དེའི་ཕྱོགས་ལ་འགྲོ་ཡ་བྱས་ནས་བྲིས་པ་རེད། བྱས་ཙང་བསམ་བློའི་གི་རྩ་དོན་ཟེར་དགོས་པ་ཡིན་ན་འདྲ། བསམ་བློའི་འདུ་ཤེས་འཛིན་སྟངས་ཟེར་དགོས་པ་ན། བསམ་བློའི་གི་དམིགས་ཡུལ་ཟེར་དགོས་པ་ན། ལྟ་གྲུབ་ཟེར་དགོས་པ་ན། ཅིག་རྨང་གཞི་བརྟན་པོ་ཚུགས་དགོས་རེད། དེ་འདྲའི་རྨང་གཞི་བརྟན་པོ་མེད་པའི་གི་ཐོག་ནས་རྩོམ་རིག་བྲིས་ན། དེ་གིས་སྤྱི་ཚོགས་ལ་ཕན་ཐོགས་བཟོ་ཐུབ། རྒྱལ་ཁབ་ལ་ཕན་ཐོགས་ག་གེ་བཟོ་ཐུབ་ཀྱི་མ་རེད། ད་གསལ་པོ་ཆགས་སོང་། བསམ་བློའི་འདུ་ཤེས་འཛིན་སྟངས་ཟེར། རྩོམ་པ་པོའི་བསམ་བློའི་འདུ་ཤེས་འཛིན་སྟངས་ཟེར་ན་གསལ་པོ་ཆགས་སོང་ཆགས་མ་སོང་། དཔེར་ན་སྐུ་མདུན་གྱི་སྐད་ཆ་ཚིག་གཅིག་མ་གཏོགས་མ་བཤད་ན་ཡང་། རྩོམ་པ་པོའི་གི་བསམ་བློའི་འདུ་ཤེས། རྩོམ་པ་པོའི་གི་བསམ་བློའི་འདུ་ཤེས་ག་རེ་འཛིན་ནས་གསུང་དགོས། ཞི་བདེ་ཟེར་ཆགས། འཛམ་གླིང་ཞི་བདེ་ཡོང་ན་བསམ་པའི་དམིགས་ཡུལ་དེ་སྐུ་མདུན་གྱི་དེ་རེད། བསམ་བློའི་འདུ་ཤེས་རེད། བྱས་ཙང་ད་ཚིག་གཅིག་མ་གཏོགས་མ་བཤད་ན་དེ་དང་འབྲེལ་བ་ཡོད་མཁན། དེ་ལ་ཕན་པ་དང་དེ་དང་ཁ་ཐག་ཉེ་མཁན་ཚོ་རྐྱང་རྐྱང་བྱས་ནས་བཤད་ན། རྩོམ་པ་པོའི་བསམ་བློའི་འདུ་ཤེས་དེ་དང་འབྲེལ་བའི་གི་གསུང་བཤད་རེད། ཤེས་ས་རེད། བསམ་བློའི་འདུ་ཤེས་ཟེར་ནི་དེ་རེད། འོ་བྱས་ཙང་ང་ཚོ་རྩོམ་རིག་སྦྱངས་པའི་སྐབས་ལ་དེ་འདྲའི་གལ་མི་སྲིད། རྩོམ་རིག་སྦྱངས་པའི་སྐབས་ལ་རྩོམ་པ་པོའི་གི་རྩོམ་རིག་དེ་ཡག་པོ་ཞིག་རེད་ན་སོང་ནས་ཚིག་སྐོར་མོ་གཉིས་རྒྱས་པོ་ཨ་ཆག་བཏང་ནས་བྲིས་བསྡད་དེ་མ་གཏོགས་ཁོ་འགན་གལ་ཡོད་མ་རེད། ད་དངོས་གནས་རྩོམ་པ་པོ་ཅིག་ཆགས་པའི་སྐབས་ལ་རྒྱལ་ཁབ་འགན་འཁུར་ཐུབ་ཡ། མི་རིགས་ཀྱི་འགན་འཁུར་ཐུབ་ཡ། ཆོས་ལུགས་ཀྱི་འགན་འཁུར་ཐུབ་ཡ། རིག་གཞུང་གི་འགན་འཁུར་ཐུབ་ཡ་གི་རྩོམ་ཅིག་བྲི་དགོས་དུས་སྐབས་ལ། བྱས་ཙང་ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན་བསམ་བློའི་འདུ་ཤེས་རེད་ཟེར། ཡིན་ས་རེད། ལྟ་གྲུབ་མེད་པའི་རྩོམ་བྲིས་ན་ཁ་ཕྱོགས་མེད་པའི་རྩོམ་ཆགས་ཟེར། དེ་ཁོ་ལ་དེ་གི་ཕན་ཐོགས་ཁ་སྐད་ཅིག་ཡོང་ཐུབ་མ་རེད་ཟེར་དེ་རེད། ད་གསལ་པོ་ཆགས་སོང་ཡ། ཆགས་སོང་། ཨོ་ཡ། རྩོམ་རིག་བྲི་ཡག་དང་རྩོམ་རིག་གསར་པ་བྲི་ཡག་ལ་ཆ་རྐྱེན་དང་པོ་མེད་མི་རུང་བ་དེ་ག་རེ་རེད་ཟེར་ན་བསམ་བློའི་འདུ་ཤེས་འཛིན་སྟངས་དེ་རེད། ད་གསལ་པོ་ཆགས་སོང་བ་དེ་རེད། འོ་དེ་གི་ཆ་རྐྱེན་དང་པོ་དེ་ཞུས་ཚར་ཡིན། གཉིས་པ་དེ་རྩོམ་པ་པོའི་རིག་པའི་ངལ་གསོ་ལ་ཨ་ནི་ག་རེ་ཟེར་བརྩི་བཀུར་བྱེད་པ་མ་དེ་དེའི་ཁོངས་ལ་རེད། གཅིག་པ་རེད་དེ། ཆགས་སྡང་། དེ་གཉིས་ཀའི་མ་རེད། ཆགས་སྡང་གི་སྐོར་དེ་མ་རེད། འདི་གཉིས་པ་དེ་ད་འདི་ཁོ་ནང་གསེས་གཉིས་པ་དེ་རེད། བསམ་བློའི་འདུ་ཤེས་འཛིན་སྟངས་འདུག་བསམ་བློའི་འདུ་ཤེས་འཛིན་སྟངས་དེ་རྩོམ་པ་པོའི་ངོས་ནས་བཤད་ན་དེ་རེད། བསམ་བློའི་འདུ་ཤེས་འཛིན་སྟངས་བརྟན་པོ་དེ་ཆགས་པ་ལ་དེ་འདྲའི་ཆགས་པའི་སྒོ་ནས་བྲིས་པའི་གི་རྩོམ་རིག་དེ་ལ་ཡང་ཀློག་པ་པོ་ཚོ་གི་ངོས་ནས་ཡང་ཨ་ནི་བསམ་བློའི་འདུ་ཤེས་ཀྱི་ཁ་ཕྱོགས་དེ་གསལ་པོ་ངེས་ནས་ཨ་ནི་རྩོམ་རིག་དེ་ལ་གདེང་འཇོག་ཆེན་པོ་བཟོ་ཡ་དང་རྩོམ་རིག་དེ་ལ་རིན་ཐང་ཆེན་པོ་སྤྲད་ཡ། ཨ་ནི་རྩོམ་རིག་དེ་ལ་མཐོང་ཆེན་པོ་སྤྲད་ཡ་དེ་བཟོ་ཐུབ་དགོས་ཀྱི་རེད། ཡིན་ས། འོ་དེ་རེད། དེ་མ་རེ་རེ་རེ་ཀློག་མི་དགོས་པ་བྱེད། ད་གཉིས་པ་དེ་རྩོམ་པ་པོའི་མི་གཤིས་རང་བཞིན་ལ་རྒྱུས་ལོན་བྱེད་པ་ཟེར། འདི་རྩོམ་པ་པོའི་མི་གཤིས་ལ་རྒྱུས་ག་རེ་ཟེར་དགོས་རེད། རྒྱུས་ལོན་བཟོ་ཡ་དེ་རེད། རྩོམ་པ་པོའི་མི་གཤིས་ལ་རྒྱུས་ལོན་བཟོ་ཡ་ཟེར་ན། རྩོམ་པ་པོའི་རྩོམ་རིག་བྲིས་མ་ཚར་བའི་སྔོན་ནས་རྩོམ་པ་པོ་ཁོ་རང་གི་མི་གི་གཤིས་ཀ་ཅིག་ཡོད་རེད་བ། འོ་དེ་རྒྱུས་ལོན་བཟོ་ཡ་དེ་རེད། དེ་ལ་འཇིག་རྟེན་འཚོ་བའི་མི་སྣ་སྣ་ཚོགས་བརྟག་དཔྱད་བྱེད་པ། ཨོ་མ་རེད། འདི་ག་རེ་ཟེར། འདི་རྩོམ་པ་པོའི་ཟེར་ནས་ཚུར་བཅད། ཁོ་རང་མི་གཤིས་ལ་ལབ་དགོས་མ་རེད་ད། རྩོམ་པ་པོས་རྩོམ་ཡིག་ག་རེ་ཟེར་བྲིས་ན། རྩོམ་ཡིག་བྲི་ས་དེ་ཁ་སང་ང་ཚོ་འདི་སློབ་ཚན་དེ་དང་པོ་ཁྲིད་པའི་སྐབས་ལ་རྩོམ་རིག་དེ་མི་ཡིན་ཟེར་རོ། རྩོམ་རིག་དེ་ག་རེ་ཆེད་དུ་བྲིས་པ་རེད། མིའི་ཆེད་དུ་བྲིས་པ་རེད། རྩོམ་རིག་དེ་མི་གི་སྤྱི་ཚོགས་ཆེད་དུ་བྲིས་པ་ཡིན་ཙང་ནས་རྩོམ་རིག་ནང་ལོགས་ལ་བརྗོད་གཞི་གལ་ཆེ་བ་དེ་སུ་ཆགས་ཡོང་གི་རེད་ཟེར་ན་མི་ཆགས་ཡོང་། རྩོམ་རིག་ནང་བརྗོད་གཞི་གལ་ཆེ་བ་མི་ཆགས་ཡོང་གི་ཡོད་པ་ཡིན་ཙང་ནས་རྩོམ་རིག་བྲིས་ཡོང་དུས་སྐབས་ལ་ཨ་ནི་མི་སྣ་ཞིབ་འབྲི་བཟོ་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཡོང་གི་རེད། ཤེས་སོང་། དེ་ཡིན་ཙང་ནས་རྩོམ་པ་པོས་རྩོམ་རིག་བྲིས་ཡོང་དུས་སྐབས་ལ་རྩོམ་རིག་དེ་གི་ནང་ལོགས་ཀྱི་མི་སྣའི་གི་གཤིས་ཀ་རྒྱུས་ལོན་བཟོ་ཡ་དེ་གལ་ཆེ་ཤོས་རེད། མི་སྣའི་གཤིས་ཀ་མི་སྣ་ཞིབ་འབྲི་བཟོ་དགོས། མི་སྣ་ཞིབ་འབྲི་བཟོ་བ་ལ་མི་སྣའི་གཤིས་ཀ་ཨ་ནི་ག་རེ་ཟེར་དགོས་རེད། རྒྱུས་ལོན་བཟོ་ཡ་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་ཙང་ནས་མི་གི་གཤིས་ཀའི་གི་རང་བཞིན་ཟེར་མཁན་དེ་ནི་རྒྱུས་ལོན་བཟོ་ཡ་དེ་ནི་རྩོམ་པ་པོའི་སྒྱུ་རྩལ་གསར་སྐྲུན་གྱི་འོས་འགན་བླ་ན་མེད་པ་དེ་རེད་ཟེར། རྩོམ་པ་པོས་རྩོམ་ག་རེ་བྲིས་ན་ཁོར་ཡུག་རྒྱུས་ལོན་བཟོ་དགོས་ཀྱི་རེད། སྤྱི་ཚོགས་རྒྱུས་ལོན་བྱེད་དགོས་ཀྱི་རེད། མི་གཤིས་རྒྱུས་ལོན་བྱེད་དགོས་ཀྱི་རེད། ད་ག་རེ་བྲིས་ན་དེ་གི་དོན་དག་རྒྱུས་ལོན་ཞིབ་ཚགས་བྱེད་དགོས་ཀྱི་རེད། དེ་ནི་དེ་ནང་ནས་གཙོ་བོ་སུ་བྱེད་དགོས་ཀྱི་རེད་ཟེར་ན་མི་གཤིས། མི་གི་གཤིས་ཀ་མི་སྣའི་གི་རང་གཤིས་དེ་རྒྱུས་ལོན་བྱེད་ཡ་གལ་ཆེན་པོ་ཆགས་དགོས་ཀྱི་རེད། གལ་ཆེ་ཤོས་དེ་ཆགས་དགོས་ཡ་ག་རེ་རེད་ཟེར་ན་སློབ་ཚན་དེ་ཁ་སང་འགོ་བཙུགས་པའི་སྐབས་ནས། རྩོམ་རིག་འདི་མི་ཡིན་ཟེར། རྩོམ་རིག་འདི་དང་པོ་དེ་མི་གི་ཆེད་དུ་རེད། སྤྱི་ཚོགས་ཟེར་མཁན་དེ་ཡང་མི་གི་ཆེད་དུ་རེད། ཁོར་ཡུག་ཟེར་མཁན་དེ་ཡང་མི་གི་ཆེད་དུ་རེད། འཇིག་རྟེན་འདི་ལ་གལ་ཆེ་ཤོས་དེ་མི་རེད། དེ་ཡིན་ཙང་ནས་བྱས་ཙང་རྩོམ་པ་པོས་གི་རྩོམ་ཡིག་ཅིག་བྲིས་ན་རྩོམ་ཡིག་དེ་ཡི་ནང་ལོགས་བརྗོད་གཞི་མི་སྣ་ག་འདྲས་ཟིག་བཟོས་ན་དེ་གི་མི་གཤིས་ཞིབ་འབྲི་བྱེད་ཡ་དེ་རྩོམ་རིག་གསར་སྐྲུན་བྱེད་ཡ་གི་འོས་འགན་བླ་ན་མེད་པ་དེ་དེ་རེད་ཟེར། ཤེས་ས་རེད་བ་དེ། འོ་ཡ། ད་དེ་ནས་མ་རེ་རེ་རེ་མ་བླུག་ས་ཡོད་ས་མ་རེད། དེ་ང་ཚོ་འདི་གི་ལས་འགུལ་འདི་ཕྱེད་ཀ་དེ་ཁྲིད་ཚར་བ་བཟོ་དགོས། ད་བྱས་ཙང་བྱས་ན་མི་གཤིས་ཟེར་མཁན་དེ་ག་འདྲས་ཟིག་ཁྲིད་དགོས་རེད་ཟེར་ན། མི་གཤིས་ཟེར་མཁན་དེ་རྒྱུས་ལོན་བཟོ་ཡ་དེ་ད་སློབ་དེབ་ལ་ཡོད་པ་དེ་སོ་སོ་མ་ཀློག་སུ་ངས་དེ་གི་རྒྱབ་ལོགས་དེ་བྲིས་ཚར་ཚར་ཟིག་མ་ཤེས། མི་གཤིས་རྒྱུས་ལོན་བྱེད་སྟངས་དེ་ཁྱོད་ཚོ་ལ་ལོ་སྔོན་མ་ཁྲིད་ཡོད་ན་མེད་ན། ཅི་ངས་ཀྱི་ཁྲིད་ཚར་ཡོད། ཁྲིད་ཚར་དེ་འཛིན་གྲྭ་གོང་མའི་སྤུ་གོང་མའི་གོང་མའི་སྤུ་གི་དེ་སོ་སོ་ཡག་གོ་བ་མ་རེད། བྱས་ཙང་མི་སྣ་ཞིབ་འབྲི་ཟེར་མཁན་དེ་རེད། རྩོམ་ག་རེ་བྲིས་པ་ཡིན་ན་མི་སྣ་ཞིབ་འབྲི་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་པའི་རྩོམ་རིག་ནང་ལ་བཤད་ན་མི་སྣ་ཞིབ་འབྲི་གི་སྟོང་ཆ་དང་ཞན་ཆ་ཆེ་ཤོས་ལུས་བསྡད་རེད། དཔེ་འདྲ་ཆ་བཞག་ན་ང་ཚོའི་བོད་གངས་ཅན་གྱི་ལྗོངས་ལ་རྣམ་ཐར་མང་ཤོས་བྱས་ན་གུ་རུ་པདྨ་སམ་བྷ་ཝ་གི་རྣམ་ཐར་དང་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་དེ་ཚོ་མང་ཤོས་ཡིན་གྱི་རེད། གུ་རུ་པདྨ་སམ་བྷ་ཝའི་གི་རྣམ་ཐར་དེའི་ནང་ལ་གུ་རུ་པདྨ་སམ་བྷ་ཝ་གནམ་ལ་འཕུར་རག་དང་ས་ལ་འཛུལ་རག་དང་སྤྲུལ་པ་སྟོན་རག་དང་རྫུ་འཕྲུལ་སྟོན་རག་དེ་ཚོ་གང་མཛད་རྩིས་བཤད་ཡོད། ཨ་ནི་དོན་དངོས་ཐོག་ལ་གུ་རུ་པདྨ་སམ་བྷ་ཝ་གཟུགས་པོ་ཆེ་ལས་ཀི་ལོ་མི་ཊར་འདི་འདྲས་ཅིག་ཡོད་རེད་ཟེར་མཁན་དང་ཁ་དང་སྣ་ཁུག་དེ་ཚོ་ཆེ་ཤོས་བཟོ་ལྟ་འདི་འདྲས་ཅིག་ཡོད་རེད་ཟེར། མི་གོམ་པ་སྤོ་སྟངས་གཤིས་ཀ་འདི་འདྲས་ཅིག་ཡོད། སྐད་ཆ་བཤད་སྟངས་རྣམ་འགྱུར་འདི་འདྲས་ཅིག་ཡོད་རེད་ཟེར་ནས་མི་སྣ་ཞིབ་འབྲི་གི་མི་གི་བཟོ་དབྱིབས་གཤིས་ཀ་དེ་ཚོ་རྐང་གཅིག་བྲིས་ཡོད་མ་རེད། ད་དེ་ཚོ་ཁག་མེད་པ་ཆགས་ཀྱི་ས་དུས་རབས་བརྒྱད་པ་དང་དགུ་པ་ཡི་སྐབས་རེད་མི་གཅིག་རེད། དེ་ནས་དེ་ལ་གཏེར་ཚང་ནང་ལ་ཡར་བྲིས་བསྡད་དེ་ཚོ་དུས་རབས་13་14་15་སྐབས་བྲིས་ཡོང་རྒྱུ་ཞིག་ད་རྗེ་རིན་པོ་ཆེ་བྱོན་པའི་གི་རྗེས་ལ་ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ཚོ་དེ་ལ་ཏོག་ཙམ་འདྲ་གི་མ་རེད། ང་ཚོ་རིགས་འགྲེ་རིང་ལུགས་དང་རྗེས་དཔག་རིང་ལུགས་དང་ག་རེ་ཟེར། ང་ཚོ་འདི་ཐ་སྙད་རིང་ལུགས་རྩོམ་རིག་དང་ཁ་ཐག་ཉེ་པོ་ཉེ་པོ་སླེབས། གཙོ་ཆེ་དེ་ཁོ་དེ་རེད། དངོས་རིང་ལུགས་རྩོམ་རིག་ང་ཆགས་འོང་། ཡིན་ན་ཡང་དེ་ན་རྗེ་རིན་པོ་ཆེའི་གཟུགས་པོ་སྤུ་གྲི་ཆེ་ཤོས་འདི་འདྲའི་གཟུགས་པོ་ལ་རེད། ཁ་སྣ་ཁུང་ཆེ་ཤོས་བཟོ་ལྟ་འདི་འདྲའི་ཚིག་འབྲུ་གཅིག་ཆད་ཡོད་མ་རེད། དེ་ལས་བཤད་སྲོལ་ནང་ལོགས་ལ་ཨ་མདོ་སྣ་བོ་ཆེ་ཟེར། སྣ་བོ་ཆེན་པོ་ཅིག་ཡོད་རེད་ཟེར་བཤད་སྲོལ་ཅིག་ཡོད། ད་མི་ལ་བཞད་པའི་རྡོ་རྗེ་གི་རྣམ་ཐར་ནང་ལོགས་ལ་དེ་ནས་མི་ལ་བྲག་ཕུག་ལ་བསྡད་དེ་དེ་སྐབས་ལ་ཨ་ནི་ཟ་རྐྱང་རྐྱང་ཟ་དེ་དེ་མདོག་ལྗང་ཁུ་ཆགས་སོང་ཡ་དང་། དེ་ནས་ཕར་གཟུགས་པོ་སྐྱོ་བོ་ཞེ་དྲག་ཆགས་སོང་ཡ་དེ་འདྲ་གི་ནང་ཡིན་ན་ཡང་ང་ཚོ་མི་སྣ་ཞི་འགྲིག་ཆེ་ཆེ་དེ་ཡར་ཕྱིན་སླེབས་ཐུབ་ཡོད་མ་རེད། མི་སྣ་ཞི་འགྲིག་ཟེར་གི་ཞིག་ཡོད་ར་བྱས་ཙང་། དེ་ང་ཚོ་བོད་པའི་གི་རྩོམ་རིག་གི་སྟོང་ཆ་ཆེ་ཤོས་དེ་ག་རེ་རེད་ཟེར་ན་མི་སྣ་ཞི་འགྲིག་རེད། ད་སྟོང་ཆ་རིང་ལུགས་ཀྱི་མི་སྣ་ཞི་འགྲིག་དཔེར་ན་གླིང་གེ་སར་རྒྱལ་པོ་ཞི་འགྲིག་བཟོ་ཡོང་དུས་ག་ལ་ག་རེ་ཟེར་སྤྲད་རེད་ཟེར། མི་ཕོ་ལ་རི་བོ་འདྲ་པོ། རྟ་ཕོ་ལ་རི་ཕྲན་འདྲ་བ། སྐུ་སྟོད་སེང་གེ་འགྱིང་འགྱིང་། སྐུ་སྨད་གླང་ཆེན་འགྱིང་འགྱིང་། སྐེད་པ་རྡོ་རྗེ་འདྲ་བོ། སེང་གེ་བཟོ་ན་དེ་འདྲ་རེད། དེ་ཚོ་སྟོང་ཆ་རིང་ལུགས་ཀྱི་མི་སྣ་ཞི་འགྲིག་རེད་མ་གཏོགས་དངོས་ཡོད་ལ་མི་རི་བོ་བཟོ་འདྲ་ཅིག་ནས་གར་ས་རྟ་རི་ཕྲན་གྱི་བཟོ་འདྲ་ཅིག་ག་འདྲ་བཟོ་བྱས་འགྲོ་འདུག་རྒྱ་གར་གྱི་ས་རྡོ་སྦག་སྦག་གི་ཆོས་ལུགས་ནང་ལོགས་ལ། ཚོགས་བདག་གླང་སྣ་དཀར་པོ་ཞི་བ་ལ་བཞོན་པ་ཟེར་ཡོད། ཤུགས་ཤུགས་ཅིག་ལ། ཚོགས་བདག་གླང་སྣ་ཟེར་ན་མགོ་གླང་པོ་ཆེ་གི་གདོང་པ་ཡིན་མཁན་ཅིག་རེད། གླང་པོ་ཆེ་གི་གདོང་པ་དེ་ཡར་ཁ་ཐུག་མཁན་གྱི་གཟུགས་པོ་ཅིག་དེ་གི་ཞོན་ཡ་ག་རེ་བྱས་འགྲོ་གི་ཙི་ཙི་ཞོན་ནས་འགྲོ་གི་ཡོད་ལ་རེད་ཟེར། ད་དེ་རིང་སྐབས་སུ་མི་ལ་ག་འདྲ་ཟེར་འགྲེལ་བཤད་རྒྱག་ཚོགས་བདག་གླང་སྣ་དཀར་པོ་ཞི་བ་ལ་བཞོན་པ་ཟེར། འོ་དེ་འདྲའི་གི་བཟོ་འདྲ་བོ་དེ་ཚོ་ཞི་འགྲིག་བྱེད་སྟངས་དེ་ཚོ་འཆར་ཡན་རིང་ལུགས་གཞུང་ལ་བཤད་དུ་འདུག་ཆོས་ལུགས་རིང་ལུགས་གཞུང་ལུགས་རང་བཞིན་གྱི་ཞི་འགྲིག་བྱེད་སྟངས་དེ་རེད། དངོས་ཡོད་རང་བཞིན་གྱི་ཞི་འགྲིག་བྱེད་སྟངས་མ་རེད། དེ་ལས་རྒྱ་ནག་ར་བྱས་ནས་དེ་ནས་དཔེར་ན་ཆུ་མོ་སྟོབས་རྒྱལ་ནང་ལུག་རྫི་ཟེར་དེ་ཚོ་ཅིག་ཞི་འགྲིག་བྱེད་འོང་དུས་སྐབས་དཔེ་ཞིབ་ཚགས་པོ་བཟོ་ཡོད། ཁ་གྲི་ཞིག་ཡོད་རེད། མཆུ་པགས་མཐུག་པོ་ཡོད་རེད། དེ་ནས་མིག་ཆེན་པོ་ཡོད་རེད། མིག་སྤུ་མཐུག་པོ་ཡོད་རེད། ཨ་རག་རིང་པོ་ཡོད་རེད། དེ་ནས་མི་ཁོ་ར་རི་ཐུ་ཕུ་ཁྲི་དྲུག་དང་ཁར་ཞོ་བརྒྱད་ཅིག་ཡོད་རེད། ལག་པ་ལ་ཁེ་ཡག་གི་ཁ་ཟས་དེ་ལ་རྒྱ་མ་གྲི་གཅིག་ཡོད་རེད་ཟེར་ཡག་བཟོ་འདྲ་དེ་ཚོ་ཞིབ་ཞིབ་ཚགས་པོ་དཔེ་བྲིས་ཡོད། གློག་བརྙན་ནང་ཤར་འོག་ཏུ་ཉོ་དང་འདི་གློག་རྩིས་ཟེར་རེད་ཟེར་ཏག་ཏག་ཧ་གོ་ཐུབ་ཡག་བྱས་ནས་ཞིབ་འབྲི་བཟོ་ཡོད་རེད། འོ་བྱས་ཙང་ང་ཚོ་ལ་ཞན་ཆ་ཆེ་ཤོས་ག་རེ་ཟེར་ན་མི་སྣ་ཞི་འབྲི། མི་སྣ་ཞི་འབྲི་དེ་ལ་ཡང་བང་རིམ་ཕྱེ་ནས་ཡོད་རེད། མི་སྣ་ཞི་འབྲི་བང་རིམ་དང་པོ་དེ་ག་རེ་རེད་ཟེར་ན། མི་སྣའི་གི་བཟོ་དབྱིབས་ཞི་འབྲི་དེ་རེད། ཏོག་ཙམ་ལས་སླ། ཁ་ག་འདྲ་ཡོད་རེད། སྣ་ཁུང་ག་འདྲ་ཡོད་རེད། མིག་སྤུ་ག་འདྲ་ཡོད་རེད། བཟོ་ལྟ་ག་འདྲ་ཡོད་རེད་ཟེར་མི་སྣའི་གི་ཞི་འབྲི་བང་རིམ་དང་པོ་དེ་རེད། གཉིས་པ་དེ་མི་སྣའི་གི་བྱ་བྱེད་ཞི་འབྲི། བྱ་བྱེད་ཞི་འབྲི་ཟེར་ན་མི་དེ་མིག་ལྟ་སྟངས་ག་འདྲ་བྱས་ནས་ལྟ་གི་རེད། གོམ་པ་སྤོ་སྟངས་ག་འདྲ་བྱས་ནས་སྤོ་གི་རེད། རྣམ་འགྱུར་ག་འདྲ་བྱས་ནས་སྟོན་གི་རེད། ཁ་ལག་ཟ་སྟངས་ག་འདྲ་བྱས་ནས་ཟ་གི་རེད། གཉིད་ཁུག་སྟངས་ག་འདྲ་བྱས་ནས་ཁུག་གི་རེད། ཉལ་དུས་ག་འདྲ་བྱས་ནས་ཉལ་གི་རེད། ཁྱི་སྐད་རྒྱག་སྟངས་ག་འདྲ་བྱས་ནས་རྒྱག་གི་རེད་ཟེར་ཞིག་ཡོད་རེད་བ། དེ་ཚོ་མི་སྣའི་གི་བྱ་བྱེད་ཞི་འབྲི་ཟེར། དེ་བང་རིམ་གཉིས་པ་ཅིག་ད་དེའི་རྗེས་ལ་མི་སྣའི་གི་དེ་ནས་ག་རེ་ཟེར་དགོས་རེད། ལོ་རྒྱུས་ཞི་འབྲི་ཟེར་བ། མི་དེ་སྤུ་གུ་ཆུང་ཆུང་སྐབས་ཅིག་ཟེར་བ་རེད། རྐུན་མ་རྒྱག་པ་རེད། ཨ་ནི་ཡར་ཏོག་ཙམ་ཆེན་པོ་ཆགས་དུས་ཇག་པ་རྒྱག་རེད་ཟེར་ནས་སོང་ན། དེ་ནས་ཡར་ཆེན་པོ་ཆགས་དུས་སྐབས་ལ་དེ་ནས་ག་རེ་ཟེར་དགོས་རེད། རྒྱག་རེས་རྒྱག་རེད་ཟེར་མཁན་བཟོ་འདྲ་པོ། ད་མི་དེ་གི་མི་ཚེ་ནང་ལ་ག་རེ་བྱས་པ་ཚོ་ཞིབ་ཚགས་པོ་བྱས་ནས་མ་བྲིས་པ་དེ་ལ་མི་དེ་གི་ལོ་རྒྱུས་ཞི་འབྲི་བྱས་ཡིན་ཟེར་བ། ད་མི་དེ་གི་ག་རེ་ཟེར་དགོས་རེད། ལྟ་གྲུབ་ཞི་འབྲི་བྱས་པ། མི་དེ་གི་ལྟ་བ་ག་འདྲ་ཡོད་རེད། གཤིས་ཀ་ག་འདྲ་ཡོད་རེད། རེད་བ། འོ་བྱས་ཙང་ད་དེ་ཚོ་གང་ག་ཕྱོགས་བསྡོམས་རྒྱག་ན་མི་སྣ་ཞི་འབྲི་རེད། ཤེས་ས་རེད་བ། རྩོམ་རིག་གསར་རྩོམ་ཡིན་ན་འདྲ། རྩོམ་རིག་རྙིང་པ་ཡིན་ན་འདྲ། རྩོམ་རིག་ཅིག་བྲིས་པ་ལ་ཆ་རྐྱེན་མེད་དུ་མི་རུང་བ། ཆ་རྐྱེན་དང་པོ་དེ་མི་སྣ་ཞི་འབྲི་རེད། མི་སྣ་ཞི་འབྲི་དེ་ལ་བང་རིམ་དེ་འདྲ་བ་མང་ཟེར་ན་ཁ་གསལ་ཅིག་བྱེད་འདུག་བ། འདི་ཚོ་ང་ཚོ་བོད་པའི་གི་མེ་ལོང་མའི་གི་རྩོམ་རིག་གི་གཞུང་ལུགས་ནང་འདི་ཚོ་མེད་པ་ཡིན་ས་རེད། ང་ཚོ་བོད་པའི་གི་རྩོམ་རིག་བཤད་ཡོང་དུས་ག་ལ། ཁོ་རྩོམ་པ་པོ་ཁོ་འཚོ་བའི་གི་གཟི་ཁ་དང་སྤྱི་ཚོགས་ཀྱི་གནས་བབ་ལ་མཐོང་རང་བཞིན་གྱི་དེ་ཚོ་ཞིབ་ཚགས་པོ་ཆགས་ས་ཡོད་ཆོག་གི་རེད། ཡིན་ན་འདི་ཚོ་ང་ཚོ་ལྟ་གྲུབ་ཡོད་མ་རེད། གཞུང་ལུགས་ཡོད་མ་རེད། ད་ལྟ་བར་དུ་གཟིགས་ཡོད་མ་རེད་ཟེར་གྱི། ད་ཤེས་ས་རེད་བ། རྩོམ་རིག་གསར་རྩོམ་གྲས་ཀྱི་ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན་མི་གཤིས་རང་བཞིན་དེ་རེད། མི་གཤིས་རང་བཞིན་ཞི་འབྲི་བྱེད་སྟངས་དེ་མི་གི་གཤིས་ཀ་ལ་ཡ། ཨ་ནི་མི་གི་བཟོ་དབྱིབས་ཀྱི་གཤིས་ཀ་དང་གཅིག་བྱས། བྱ་བྱེད་ཀྱི་གཤིས་ཀ་དང་གཉིས་བྱས། ཨ་ནི་ལོ་རྒྱུས་ཀྱི་གཤིས་ཀ་དང་གསུམ་བྱས། ལྟ་གྲུབ་ཀྱི་གཤིས་ཀ་དང་བཞི་བྱས། ཤེས་ས་རེད་བ། འོ་ད་དེ་འདྲས་ཀྱི་བྱེད་དགོས། ད་འདི་ནང་ལོགས་ལ་བྱས་ཙང་མི་སྣ་ཞི་འབྲི་གི་དཔེ་མཚོན་ཅིག་བཤད། ཤོག་ལྷེ་445ནང་ལྟ། ཧྥ་རན་སི་གི་མང་པོ་སུ་སྒྲུང་རྩོམ་བྲིས་མཁན་སྐད་གྲགས་ཆེན་པོ་ཞེ་པོ་རེད། དུས་རབས་18དུས་རབས་19པའི་སྐབས་ཡིན་ས། དུས་རབས་19པའི་གི་རང་བྱུང་རིང་ལུགས་རྩོམ་རིག་བྲིས་མཁན་མ་རེད་དེ། དུས་རབས་19པ་དངོས་ཡོད་རིང་ལུགས་རྩོམ་རིག་བྲིས་མཁན་གྱི་སྐད་གྲགས་ཆེ་ཤོས་ཅིག་ཡིན་ས་རེད། ཨ་ཡོད། ད་མ་གོང་དུ་བརྗོད་མ་ཤེས་སོང་། ཨོ་བྱས་ཙང་། ཨོ་རེད། ཆུ་ཚོད་དུ་མ་བལྟས་ཚེ་དེ་ཚེ་རྒན་ལ་སྐྱེ་ཡོང་མ་ར། དེ་ཚེ་མང་པོ་སུ་ཟེར་གི་ཆེད་དུ་འདི་ནོར་ར་དེ་ནས་ ཧྥི་རན་པེ་གིས་མང་པོ་སོགས་ལའང་ཚུལ་དེ་བཞིན་དུ་འཚོ་བ་དངོས་ལ་ལྟ་རྟོག་ཟབ་ཅིང་ནན་པོ་བྱེད་དུ་བཅུག་སྟེ། ཁོང་གིས་མང་པོ་སོགས་ལ་ཨ་ནི་ཚོང་ཁང་ནང་གི་འགྲུལ་པ་ཞིག་ཞིབ་འབྲི་བྱེད་དུ་བཅུག་སྟེ། འོ་དེ། མང་པོ་སོགས་ཟེར་མཁན་དེ་ཧྥ་རན་སི་གི་ནང་ལོགས་ཕལ་ཆེར་དེ་ཡིན་ཟེར། དུས་རབས་19་པའི་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་རྩོམ་པ་པོ་གྲགས་ཆེན་པོ་ཅིག་རེད། ཁོང་གི་སྒྲུང་གྲགས་ཆེ་ཤོས་ཅིག་དེ་ལུས་ཚིག་ལོ་ལོ་ཟེར་རེད། བོད་སྐད་དུ་ཚུར་བསྒྱུར་ཡོད། ང་སྤུ་གུ་ཆུང་ཆུང་དུས་ལྟ་ཉན་དེ་སྐད་གྲགས་ཆེན་པོ་རེད། དེ་འདི་ནི་འཛམ་གླིང་རྩོམ་རིག་ལོ་རྒྱུས་ནང་ལ་ད་ཤེས་ཚར་བ་ཅིག་ལ་བཤད། འོ་བྱས་ཙང་དེ་ཁོ་རང་གི་དགེ་རྒན་ཕུ་རི་པན་གྱིས་མང་པོ་སོགས་ལ་ཡ་ཨ་ནི་ག་རེ་ཟེར། འཚོ་བ་དངོས་ལ་བརྟག་དཔྱད་ནན་པོ་བཟོ་བཅུག་བྱས་ནས་མང་པོ་སོགས་ལ་ཁོང་གི་རྩོམ་རིག་གི་ཐོག་ལ་འཇུ་ཡ་ལམ་སྟོན་དང་འདྲ་མ་སོང་ན་ག་རེ་ལབ་རེད་ཟེར་ན། ཁོང་གིས་ཚོང་ཁང་སྤེལ་ནས་བསྡད་པ་ཟེར་ར་མི་དེ་ཚོང་ཁང་ནང་ལ་མི་སུ་སླེབས་ཤེ་ན་ཁྱེད་རང་མི་དེ་གི་བཟའ་ཟླ་དེ་ཚོ་ཞིབ་འབྲི་བྱེད་ཟེར་ནས་ཁོ་ལ་མངགས་པ་རེད། བྱས་ཙང་མང་པོ་སོགས་ཚོང་ཁང་ནང་བསྡད་ནས་མི་ག་འདྲས་སེ་སླེབས་ཤེ་ན་མི་དེ་གཟུགས་པོ་ཆེ་ཆུང་རྐང་པ་སྤོ་སྟངས་བཟོ་ལྟ་སྟོན་སྟངས་མདོག་དེ་ཚོ་གང་ག་ཞིབ་ཚགས་བྱས་ནས་བྲིས་པ་རེད་ཁོ། ཨ་ནི་བྱས་ཙང་ཁོ་རང་དགེ་རྒན་ཟེར་གི་ར་འདི་ཕུ་རུ་པའི་ཧ་ཐག་ཆོད་ནང་དང་མི་འདུག་ཟེར་མ་རེད། དེ་ནང་དཔེར་ན་ཚོང་ཁང་ནང་ལ་མི་གཅིག་སླེབས་ཤེ་ན་མི་གཅིག་དེ་གི་བཟོ་ལྟ་དེ་ཚོ་ཞིབ་ཚགས་པོ་མ་གཅིག་བྲིས་འོང་དུས་ག་ལ། ད་ང་ཚོ་བོད་པ་ལ་ད་ལྟ་བར་དུ་དེ་འདྲའི་གཤིས་ཀ་དེ་སླེབས་ཡོད་པ། ང་ཚོ་ལ་མི་སྣ་ཞིབ་འབྲི་མེད་ན་ལྷ་སྣ་ཞིབ་འབྲི་དཔེ་མི་སྲིད་པ་རེད། སྟོང་པ་ཆགས་ཡོད། ལྷ་རེ་རེ་ལ་རྐང་པ་15་ཟེར་རེད། ལག་པ་20་30་རེ་བཟོ། དེ་ནས་ག་རེ་བ་དེ་ནས་ཞག་དགུ་ཤོག་སོ་རུས་ཞག་10་རུས་རེད་བ། འོ་བྱས་ཙང་དེ་འདྲས་བྱས། དེ་ནས་ཤོག་སོ་རུས་དེ་ཚོ་གི་རེ་རེ་དང་པོ་ན་ག་རེ། དང་པོ་ཉིད་ཀྱི་གླང་པོ་ཆེའི་པགས་པ་ལས་མི་མགོ་གཡས་དང་པུས་ཤོད་དེ་ལ་བལྟས་ཏེ་ལག་པ་དང་རྐང་པའི་པགས་པ་གཡས་པ་ནས་འཛིན་ཏེ་བསྐྱོད་དེ་འཛིན་པ། ལྷག་མ་གཡོན་གྱི་དང་པོ་ན་གྲི་གུག་གཉིས་པ་ན་བི་དུ་པ་ལ། གསུམ་པ་ན་ཏི་ཤྲི། བཞི་པ་ན་ཆུ་གྲི། ལྔ་པ་ན་ཀ་ན་ཡ། དྲུག་པ་ན་དགྲ་སྟ། བདུན་པ་ན་མདུང་། བརྒྱད་པ་ན་མདའ། དགུ་པ་ན་ལྕགས་ཀྱུ། 10་པ་ན་དབྱུག་ཏོ། 11་པ་ན་ཁ་ཊྭཱཾ་ག། 12་པ་ན་འཁོར་ལོ། 13་པ་ན་ཐེ་ཚ། 14་པ་ན་སྡིགས་མཛུབ། 15་པ་ན་ཀ་ར། འོ་དེ་འདྲས་བྱས་ནས་ད་བོད་དུ་ཞིབ་ཚགས་པོ་དཔེ་མ་སྲིད་ཡོད། ཡིན་ན་དེ་ཚོ་དེ་ང་ཚོའི་གི་རྩོམ་རིག་གི་རྩོམ་རིག་གསར་པའི་ནང་བཤད་ཡོང་དུས་སྐབས་དེ་ཚོ་ལྷ་སྣ་ཞིབ་འབྲི་ཆགས་ཡོད་མ་གཏོགས་མི་སྣ་ཞིབ་འབྲི་གི་ཆགས་ཡོད་མ་རེད། དེ་ཚོ་མི་སྣ་ཞིབ་འབྲི་ང་ཚོའི་ལྷ་སྣ་ཞིབ་འབྲི་ཐོག་ཚ་བ་ག་ཚོད་སླེབས་པ་དེ་ནུབ་ཕྱོགས་པ་དེ་ཚོ་བྱས་ཙང་མང་པོ་སོགས་ལ་ཁོ་དེ་ཕུ་རུ་པའི་གི་ཚོང་ཁང་ནང་མི་སུ་སླེབས་ཤེ་ན་དེ་ཁྱེད་རང་ཞིབ་འབྲི་བྱེད་ཅིག་བྲིས་ཟེར་བ། བྱས་ཙང་ཚོང་ཁང་ནང་མི་རེ་རེ་སླེབས་ཏེ་དེ་གི་བཟོ་ལྟ་ཞིབ་འབྲི་བྱེད་ཅིག་བྲིས་ཡོང་དུས་སྐབས་ལ། འོ་བྱས་ཙང་ད་དེ་ཁོང་བྱས་ཙང་དེ་ཤེས་རྩོམ་པ་པོ་གྲགས་ཆེན་པོ་ཆགས་ཡག་གི་རྒྱུ་མཚན་དེ་གོམ་པ་སྤོ་ས་འདྲ་བོ་དེ་མི་སྣ་ཞིབ་འབྲི་དེ་རེད། ད་དེ་མི་སྣ་གཅིག་ཞིབ་འབྲི་རེད་བ། མི་སྣ་གཅིག་ཞིབ་འབྲི་བྱེད་ཡག་གི་ཚ་བ། ད་ཁོ་དེ་རྗེས་ལ་ཡང་བསྐྱར་མང་པོ་སུ་པ་ཞིག་དེ་ཁྲིད་སོང་བ་ཡང་ཁེ། དེ་མི་དེ་གི་བཟོ་ལྟ་དང་རྣམ་འགྱུར་ཡན་ཆད་ཞལ་བཞེས་ཞིབ་འབྲི་དེ་ནས་གཟུགས་དབྱིབས་ཞིབ་འབྲི་དེ་ཚོ་རེད་བ། ད་ཁོ་རྟ་ར་གཅིག་ནང་ཁྲིད། རྟ་ར་གཅིག་གི་ནང་ལོགས་ལ་རྟ་མང་པོ་བཏགས་ཡོད། རྟ་10་ལྷག་ཙམ་ཡོད་ས་རྟ་ར་གཅིག་ད་ཁོ་ལ་རྟ་ཞིབ་འབྲི་བྱེད་ཀྱི། རི་མོ་འབྲི་མཁན་དེ་ཚོ་རྟ་ཞིབ་འབྲི་བྱེད་དུས་སྐབས་ལ་ཕ་རྟ་དེ་བཟོ་ལྟ་ཆ་ཚང་རེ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 ་ཕ་གསལ་པོ་གསལ་རྐྱང་བྱས་ནས་བྲིས་པ་ནང་བཞིན་རྩོམ་པ་པོ་གཅིག་གིས་རྟ་གི་གཟུགས་དབྱིབས་རེད། རྟ་གི་ཞལ་བཞེས་དེ་ཚོ་རྩིས་ཞིབ་འབྲི་བྱས་ཏེ་རྟ་མི་འདྲ་བ་10་དེ་ལ་ཁོ་གི་དངོས་གནས་རི་མོ་མཁན་གྱིས་རྟ་10་གི་གཟུགས་བརྙན་བྲིས་པ་ནང་བཞིན་པར་གི་ནང་རྟ་10་ལ་བཟོ་ལྟ་མི་འདྲ་བ་10་ཡོད་རེད། ཁོ་གི་རྩོམ་གི་ཐོག་ལ་བྱས་ཙང་རྟ་10་དེ་ལ་བཟོ་ལྟ་མི་འདྲ་བ་10་ག་གི་སིལ་སིལ་ཏིག་ཏིག་བྱས་ནས་བྲིས་ཡོད་རེད། འོ་དེ་བྱས་ཙང་ང་ཚོ་དངོས་པོ་ག་འདྲས་ཞིག་བྲིས་པ་ཡིན་ན་དངོས་པོ་དེ་ཞིབ་འབྲི་བཟོ་ཡག་ཆ་རྐྱེན་དེ་ཚང་དགོས་རེད། དེ་ཚང་ན་ད་རྩོམ་རིག་གསར་པ་བྲིས་ཡག་ལ་ཆ་རྐྱེན་ཕུན་སུམ་ཚོགས་རེད། དཔེ་ཆ་བཞག་ན་ང་ཚོ་འདི་ནང་ལ་སློབ་མ་འདི་ཚོ་བསྡད་འོང་དུས་སྐབས་ལ་མི་གི་རི་མོ་འབྲི་མཁན་གཅིག་གིས་ང་ཚོ་གཅིག་འབྲི་མཁས་པ་གཅིག་གིས་བྲིས་ན་ཕར་རྣམ་གཞག་ཕྲ་མོ་ཚུན་ཆད་ཕར་གསལ་པོ་གསལ་རྐྱང་བྱས་ནས་མི་འདྲ་བ་དེ་ཚོ་དབྱེ་བ་ཕྱེ་ནས་བྲི་གི་རེད་བ། རི་མོ་འབྲི་སྟངས་དེ་གའི་ཟེར་གི་རྩལ་ཆེན་པོ་ཅིག་མེད་ན་ཨ་ནི་ཁོ་རགས་རགས་ཅིག་བྲིས་གི་རེད་བ། འོ་བྱས་ཙང་ད་མི་སྣ་ཞིབ་འབྲི་ལ་མཁས་པ་གཅིག་གིས་སླེབས་ནས་བྲིས་ན་ང་ཚོ་མི་རེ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 ་གི་ཁོ་ནང་ཁ་ཁོ་གཟུགས་པོ་འཁྱོག་སྟངས་དང་དེ་ནས་ཞལ་བཞེས་མི་འདྲ་བ་དེ་ཚོ་གང་ག་གསལ་པོ་གསལ་རྐྱང་བྱས་ནས་བྲི་ཐུབ་རེད། འོ་བྱས་ཙང་ད་རྩོམ་རིག་ཕུན་སུམ་ཚོགས་པ་ཆགས་ཡས་དང་རྩོམ་རིག་གསར་རྩོམ་བྲིས་ཡས་དང་ཆ་རྐྱེན་དང་པོ་གཅིག་དེ་དེ་དགོས་ཀྱི་རེད་ལ། བྱས་ཙང་དེ་ཆ་རྐྱེན་དེ་ང་ཚོ་དམན་པོ་ཞེ་དྲག་རེད། ང་ཚོ་སྙན་ངག་མེ་ལོང་མའི་འགྲེལ་བ་ཁྱབ་ཚུལ་དེ་འདྲ་ལ་སྙན་ངག་མེ་ལོང་མའི་སློབ་མ་བརྒྱ་ཕྲག་སྟོང་ཕྲག་ལ་ཁྲིད་མཁན་དེ་ཚོ་ལ་མི་སྣ་ཞིབ་འབྲི་དེ་འདྲའི་གི་བསམ་བློ་དེ་ཕྱིར་ཡོད་མ་རེད། དེ་འདྲས་རྩ་བ་ཉིད་ནས་དེ་འདྲའི་གི་བསམ་བློ་ལངས་མཁན་སུ་གཅིག་ཡོད་མ་རེད། དྲན་མཁན་ཅིག་ཡོད་མ་རེད། འོ་བྱས་ཙང་ད་རྩོམ་རིག་ཕུན་སུམ་ཚོགས་པ་ཆགས་ཡས་ལ་མི་སྣ་ཞིབ་འབྲི་གི་ཆ་རྐྱེན་དེ་འདྲ་ཞིག་ཚང་དགོས་ཀྱི་རེད། དེ་མི་སྣ་ཞིབ་འབྲི་རེད། དེ་གཙོ་བོ་རབ་ཏུ་སྤུ་དུ་ཤོད་ཟེར་ན་ད་ཡོད་ན་མེད་ན་གཙོ་བོ་ཆེ་བ་དེ་མི་སྣ་ཞིབ་འབྲི་དེ་གལ་ཆེ་བ་རེད། དེ་ནས་གོམ་པ་གཉིས་པ་དེ་མི་སྣ་ཞིབ་འབྲི་བྱེད་པ་མ་རེད། དེ་ནས་ཁོ་ཅ་ལག་ཞིབ་འབྲི་བྱེད། ཅོག་ཙེ་འདི་གི་སྒང་ལ་ཅ་ལག་འདི་འདྲས་འདུག་ཟེར། ད་མི་གཅིག་གིས་ཚ་བོ་ཚོ་ཁྲིད་ནས་ལྟ་དུས་ཐོག་ལ་ཨ་ནི་མ་བས་འདུག་ཟེར་མཁན་དེ་བསྡད་འདུག་བསྡད་གི་པ་ཚ་འདུག་ཟེར་མཁན་དེ་བསྡད་འདུག་ཟེར་མཁན་དེ་ནས་ད་གློག་ཀླད་དང་ག་རེ་ཡིན་ན་འདི་འདྲས་འདུག་ཟེར་རེད་ལབ་དེ་རེད་བ། ད་དེ་ནི་ཞེ་ཚ་བོ་ཆེ་ཡོད་ལུགས་ཡོང་སྟངས་དེ་ཚོ་མ་འདྲ་བ་དང་དེ་ནས་བསྡད་དེ་དཔེ་ཁྲི་ཁོ་གང་ནས་ཁེལ་དང་མ་བས་དེ་གང་ནས་ལས་རྒྱུ་ཡིན་པ་དེ་གསར་པ་ཡིན་མིན་དེ་རྙིང་པ་ཡིན་མིན་དེ་འདུག་དེ་འདྲས་བྱས་ནས་ཞེ་ཚ་བོ་ཆེ། ཤེས་ས་རེད་བ་དེ། དེ་བྱས་རེད་ཅ་དངོས་ཞིབ་འབྲི་རེད། དེ་ནས་ཁོར་ཡུག་ཞིབ་འབྲི་བྱེད་ཡ། ཤིང་ནགས་མེ་ཏོག་ག་འདྲ་ཡོད་མེད་དང་འབུ་བུང་བ་ག་འདྲ་འཁོར་གི་ཡོད་མེད་དང་དེ་ནས་དེའི་ནང་ལོགས་ལ་ཤིང་སྡོང་མ་འདྲ་བ་ག་རེ་ག་རེ་ཡོད་མེད། འོ་དེ་འདྲ་ཅིག་བྲིས་ཡ་དེ་ཚོ་ག་རེ་རེད་ཁོར་ཡུག་ཞིབ་འབྲི། འོ་ཡ་ད་འདི་དེ་རིང་འདི་ནང་ལ་གཙོ་ཆེ་ག་རེ། མི་སྣའི་གཤིས་ཀ་ཞིབ་འབྲི་བྱེད་ཡ་དེ་རེད་ད་དེ། ཡོད་ན་མེད་ན་སྲོག་བཟོ་འདྲ་བོ་དེ་ད་དེ་གི་ཡན་ལག་བཟོ་འདྲ་བོ་དེ་ཁོར་ཡུག་ཞིབ་འབྲི་བྱེད་ཡ་སྤྱི་ཚོགས་ཞིབ་འབྲི་བྱེད་ཡ། དེ་ནས་ཡ་ག་རེ་ཟེར། ཅ་དངོས་ཞིབ་འབྲི་བྱེད་ཡ། འོ་དེ་ཚོ་དེ་འདྲ་བྱས་ནས་མ་ཤེས་དགོས་ཡིན་ས་རེད་བ། ཨ་ཡ་ངས་དེ་རིང་འདི་ནས་མ་ཤོག་བུ་16་མ་འགྲོ་ཡ་ཟེར་རེད་ཅི་རེད་ཟེར་ན་གལ་ཆེན་པོ་ཆགས་འདུག་ད་ཕྱོགས་བསྡོམས་ཟེར་དེ་མ་ཅིག་ལག་ཆགས་རེད་དེ་ནས་མ། ཤོག་ལྷེ་445་རེད་ད། གཉིས་པ་ཕྱོགས་བསྡོམས་ཀྱི་གསལ་བཤད་ཟེར་རྒྱུ་གིས། ཅི་མི་གཤིས་རང་བཞིན་གྱི་རྟག་པ་ཞེས་བྱ་རེད་ཟེར། ཕྱོགས་བསྡོམས་གསལ་བཤད་ཟེར་རྒྱུ་གིས་ཟེར་ན། ད་ཞིབ་འབྲི་དེ་ཐེངས་དང་པོ་དང་པོ་ཆ་རྐྱེན་དེ་ཞིབ་འབྲི་ཆ་ཚང་ཤེས་ཚར་བའི་རྗེས་ལ་ཞིབ་འབྲི་དེ་ཞིབ་འབྲི་བྱས་ནས་རྒྱག་བཞག་ན་གོམ་པ་དང་པོ་ཙམ་རེད་དེ་ནས་ཡར་སྐད་འབོད། ཞིབ་འབྲི་བཟོ་ཚར་བའི་རྗེས་ལ། ཁོ་མི་སྣ་དེ་ཚོ་གསལ་པོ་གསལ་རྐྱང་བཟོ་ཚར་བ། ད་ཁོ་ལ་ཕྱོགས་བསྡོམས་ཟེར་ན་ག་རེ་སེམས་ཀྱི་ཚོར་སྣང་དེ་སླེབས་དགོས། ཚོར་བ་དྲག་པོ་སླེབས་དགོས། ཕྱོགས་ཟེར་དུས་སྐབས་ལ་ཡག་ཡིན་པའི་གི་ཚོར་བ་དྲག་པོ། བསྡོམས་ཟེར་དུས་སྐབས་ལ་བསྡུས་པ་ཡིན་པའི་ཚོར་བ་དྲག་པོ་དེ་སླེབས་དགོས། བྱས་ཙང་མི་སྣ་ཞིབ་འབྲི་བཟོ་ཚར་ཡོད་དེ་ལ་ཞིབ་འབྲི་དེའི་གི་ཐོག་ནས་མི་སྣ་ཡག་ཅིག་ཡིན་ན་དེ་ལ་ཆགས་པའི་གི་རྣམ་པའི་གི་ག་རེ་ཟེར་དགོས་རེད་ཙམ་དང་མི་སྣ་བསྡུས་པ་ཅིག་ཡིན་ན་དེ་ལ་སྡོམ་པའི་རྣམ་པའི་གི་ག་རེ་འདི་ཚོར་སྣང་དེ་སླེབས་ཐུབ་དགོས་རེད། དེ་ཚོར་སྣང་དེ་མ་སླེབས་ན་དེ་ནས་རྩོམ་རིག་དེ་བྲིས་ནས་ཁོ་ག་རེ་ཟེར་དགོས་དགེ་བཤེས་དབྱེ་བ་འབྱེད་བཞག་ལེགས་ཉེས་དབྱེ་བ་འབྱེད་བཞག་དགོས་འདོད་དབྱེ་བ་འབྱེད་བཞག་གི་ཕན་ཐོགས་ག་གེ་ཅིག་ཡོང་ཐུབ་ཡོད་མ་རེད་ད། ཡིན་ས་རེད། མི་གཅིག་གི་བཟོ་ལུགས་བཤད་སྟངས་དེ་ཚོ་གང་ག་ཞིབ་ཚགས་པོ་བྲིས་ཚར་བའི་རྗེས་ལ། བཟོ་ལྟ་བསྡུས་པ་དེ་ཚོ་ལ་རྩོད་གླེང་འཚོ་བའི་ཐོག་ནས་ཁོ་ལ་རང་བཞིན་གྱི་དམའ་འབེབས་རང་བཞིན་གྱི་ཚོར་བ་སླེབས་ཐུབ་ཡ་གཅིག་དང་མི་སྣ་ཡག་དེ་ཚོ་ལ་བསྟོད་བསྔགས་རང་བཞིན་གྱི་ཚོར་བ་དེ་རྩོད་གླེང་ནང་ལོགས་ལ་སླེབས་ཐུབ་ཡ་ཆགས། དེ་བཟོ་ཚར་དུས་སྐབས་ལ་ད་སྤྱི་ཚོགས་ནང་ལོགས་ལ་ཁོ་བཟོ་ངན་གྱི་དབྱེ་འབྱེད་བཟོ་ཡག་ཆ་རྐྱེན་ཕུན་སུམ་ཚོགས་པ་དེ་ཆགས་ཐུབ་ཀྱི་རེད། ཤེས་ས་རེད་བ། འོ་དེ་ལ་ཨ་ནི་ག་རེ་རེད། ཕྱོགས་བསྡོམས་གསལ་བྱུང་ཟེར། འོ་དེ་ངེས་པར་ཤེས་དགོས་ཀྱི་རེད་ཟེར། གསལ་པོ་ཆགས་ས་རེད། དེ་མེད་ན་སྤྱི་ཚོགས་ལ་ཕན་ཐོགས་ཁག་ཁག་ཅིག་བཟོ་ཐུབ་ཡོད་མ་རེད། འོ་དེ་ནི་ཞིབ་ཚགས་པོ་བཤད་མི་དགོས་ཅིག་བསྡད་རུང་ཕར་ལྟ་རེད་རོ། འོ་ཡ་ད་དེ་དེ་ཚོ་གང་ག་དེ་དེ་རེད། ག་རེ་རྩོམ་རིག་གི་རྒྱན་གཞི་གི་ཐོག་ལ་ཆ་རྐྱེན་ཚང་དགོས་དེ་རེད། ད་ལེའུ་གཉིས་པ་དེ་རྩོམ་རིག་སྐད་ཅིག་གི་བརྩམས་གཞི། ད་གཞི་ནས་བརྩམས་གཞི་བཤད། འདིའི་སྒང་ལ་བརྩམས་གཞི་བཤད་ནས་མ་ཆེ་བྲིས་ཚར་ཡོད། ད་རྩོམ་རིག་བྲིས་ཚར་དེ་གི་ཐོག་ལ་དབྱེ་ཞིབ་བཟོ་སྟངས་དེ་རེད་བ། ད་དེ་བཞག་བཞག་ཟེར་བ་སང་ཉིན་ལ་བཞག་དེ། ཨོ་དེ།